ད་ལྟ་དྲ་ཐོག་ནས་དྲ་བསྒྲགས་རེད། ད་བརྩམས་ཆོས་འདྲ་མི་འདྲ་སྤེལ་མཁན་མང་པོ་ཡོད་རེད་བ། དེ་ཚོ་གི་རྒྱ་སྐད་ལབ་གི་འདུག་རྒྱ་སྐད་ག་རེ་ལབ་དེ་ཟེར་ནས་དྲི་བ་འདྲི་དུས་ཁོང་ཚོ་གི་དེ་ལབ་ཡོང་གི་འདུག་བ། མདོ་དབུས་ཁམས་གསུམ་གི་སྐད་ཁ་ཁ་རེད་ཟེར། སྐད་ཁ་ཁ་གོ་གི་མི་འདུག་དེ་ནས་སྐད་གོ་གི་མི་འདུག་དེ་ནས་ང་ཚོ་རྒྱ་སྐད་མ་རྒྱག་རང་རྒྱག་རེད། མདོ་དབུས་ཁམས་གསུམ་གཅིག་བར་ལ་ད་རེས་ག་རེ་རེད། ད་ཁམས་པ་དང་ཨ་མདོ་ཡང་ན་གཅིག་དབུས་གཙང་དེ་གི་བར་ལ། རྒྱ་སྐད་མ་གཏོགས་དེ་ནས་ང་ཚོ་གི་བོད་སྐད་ལབ་ནས་ཁ་བརྡ་བཟོ་ཐུབ་གི་མ་རེད་ཟེར་དེ་འདྲའི་མང་པོ་ལབ་འདུག་དེ་སྣང་མེད་འདྲ་བྱས། དེ་རྗེས་སོར་གི་མི་རབས་ད་ང་ཚོ་རྗེས་ནས་དེ་ནས་ཕལ་ཆེར་སྐབས་ལས་ཁ་པོ་འདྲ་ཡོང་ཡོད་ས་རེད་དྲན། ང་ཚོའི་སྐབས་ཐོག་འདིའི་སྒང་ལ་ཡང་བོད་སྐད་ལབ་ཐུབ་གི་མི་འདུག་བ། མང་པོ་ཅིག་གིས་ད་དེ་སྤྱིར་བཏང་འདྲ་པོ་འདྲ་པོ་འདྲ་ཆགས་འདུག་ང་རང་གི་བསམ་ན་ད་གཙོ་ཆེ་དམིགས་ཡུལ་དེ་ག་རེ་རེད་ཟེར། མདོ་དབུས་ཁམས་གསུམ་དེ་གོ་བརྡ་ཡག་པོ་ཅིག་འཕྲོད་སོང་ན། དེ་ནས་དེ་ཕུན་སུམ་ཚོགས་པ་ཅིག་རེད་འདུག་བ། དྲང་མོ་བཤད་ན། ཚང་མ་རིགས་གཅིག་རེད་བ། མི་རིགས་གཅིག་རེད། དེ་ནས་སྤུན་ཟླ་མིང་སྲིང་རྐྱང་རྐྱང་རེད། གཅིག་གིས་གཅིག་ལ་ད་ཁྱིམ་ཚང་གཅིག་གི་ད་ལྟ་སྐད་བརྡ་མི་འཕྲོད་མཁན་དེ་འདྲ་ཡང་མང་པོ་ཡོད་རེད་བ། དེ་ལྟ་བུ་ཅིག་ཆགས་འདུག་ང་ཚོ་མི་རིགས་དེ་ཡང་སྐད་བརྡ་དེ་འདྲ་འཕྲོད་གི་མི་འདུག་བ། ས་ཆ་སོ་སོ་གི་སྐད། ཡུལ་ལུང་གི་སྐད་སྤྱིར་བཏང་དེ་ཤུགས་ཆེ་ཆུང་དེ་ཡོད་རེད། དེ་ཡིན་ན་ལས་ག་རེ་རེད། ད་ང་ཚོ་གི་འདི་ཡི་གེ་གི་ཁ་ནས་ཅིག་ཅུང་ཙམ་ལབ་ཐུབ་ན་དེ་ཚང་མ་གོ་འགྲོ་གི་འདུག་བ། དེ་བསམ་གི་རེད། རྒན་ཁྱེད་ཀྱི་དེ་ཐབས་ཤེས་འདྲ་དམིགས་བསལ་མི་འདྲ་བ་ག་འདྲ་ཡོད་རེད། ཅིག་བསམ་བློ་ཅིག་ག་འདྲ་འདུག་ན་གསུང་རོགས་གྱིས། ད་ཚེ་སྔོན་མ་འདྲ་ཡིན་པ་ཡིན་ན་ལུང་པ་རེ་རེའི་ནང་ལ་ཁྱིམ་ཚང་ཁ་ཤས་མི་ཤས་མེད་བསྡད་དུས་ད་ཕར་ཚུར་གོ་བརྡ་འཕྲོད་གི་མི་འདུག་ཟེར་ན་དེ་ཁག་ཡོད་མ་རེད། དེ་དངོས་གནས་ད་སླེབས་གི་མ་རེད་པ། ལས་སླ་བོ་ལྷ་ས་ལ་ཡོང་དགོས་ན་ལས་ཟླ་བ་3-4་ལ་ཡོང་དགོས་ཀྱི་རེད་པ། རེད། དེང་སང་གི་དུས་ཚོད་ལ་ད་དུང་ནང་ཕན་ཚུན་གོ་བརྡ་མི་འཕྲོད་གི་མི་འདུག་ཟེར་དུས་དེ་ང་ཚོ་སྐད་ཡིག་གི་སྐྱོན་རྩ་བ་ཉིད་ནས་མ་རེད། དེ་སྒེར་རང་གི་སྐྱོན་རེད། དེ་ངོ་ཚ་ཅིག་རེད། དེ་ནས་བཤད་ཤེས་ཀྱི་མི་འདུག་ཟེར་ན་ཁག་ཡོད་མ་རེད། ཁོ་ཨ་མདོ་གི་སྐད་དེ་ཚོ་ཁོ་མིད་པ་སྐྱུག་ལོག་རྒྱབ་པའི་བཟོ་འདྲ་བྱས་བྱས་བཤད་དགོས་རེད་པ། དེ་ཡིན་ཚ་དུས་ང་ཚོས་སྐད་ཕར་བཤད་ཤེས་ཀྱི་མི་འདུག་ཟེར་ན་ཁག་ཡོད་མ་རེད། ཡིན་ནའི་ཚུར་གོ་ཐུབ་ཀྱི་མི་འདུག་ཟེར་ལབ་པ་ཡིན་ན་དེ་དངོས་གནས་ཞབས་འདྲེན་རེད། མི་རིགས་གཞན་དག་ཅིག་གི་སྐད་ཚུར་གོ་ཐུབ་ཀྱི་ཡོད་དུས་རང་གི་སྐད་ཚུར་གོ་ཐུབ་ཀྱི་མི་འདུག་ཟེར་ཡ་དེ་ད་ཡོང་སྲིད་ཀྱི་མ་རེད་བསམ་གྱི་འདུག་ཚིག་ཏོག་ཙམ་ཏོག་ཙམ་མ་འདྲ་བ་རེད་མ་གཏོགས་ཁོ་རང་དོན་དག་གཅིག་པ་ཆགས་འགྲོ་གི་རེད་པ། རེད། ད་དུང་ཚིག་མང་པོ་ཅིག་གཅིག་པ་རེད་པ། དཔེ་བཞག་ན་འགྲོ་འགྱོ་ཟེར་ཡ་གི་ཁྱད་པར་མ་གཏོགས་མེད་རེད་པ་ང་ཚོ། རེད། དེ་ཡིན་དུས་དེ་དོན་དག་གཅིག་རེད། གཉིས་ནས་ཡིན་ན་ང་ཚོ། ངས་རྟག་པར་བཞིན་ང་རང་གྲོགས་པོ་དེ་འདྲ་ལ་ཟེར་གྱི་ཡོད། ཁྱེད་རང་གིས་ཕར་བཤད་མ་ཤེས་ན་ད་དེ་ཁག་མི་འདུག་ཟེར་བ། ཡིན་ནའི་ལས་ཚུར་གོ་ཐུབ་པ་ཅིག་བཟོ་ཡ་དེ་དཔེ་གལ་ཆེན་པོ་རེད། དེ་གོ་ཐུབ་པ་ཅིག་བཟོ་ཡ་ཐབས་ཤེས་ག་རེ་ཡོད་རེད་ཟེར་ལབ་ན། གློག་བརྙན་དང་ནམ་རྒྱུན་གྱི་གཏམ་བཤད་དང་དེ་ཚོ་མང་པོ་ཉན། ནམ་རྒྱུན་ང་ཚོ་ཁ་པར་དང་འདི་ཚོ་ལྟ་གི་ཡོད་རེད་དེ། མང་ཆེ་ཤོས་དོན་མེད་སེམས་ཁམས་འཁྲུག་ཡ་དང་ཞེན་པ་ལོག་ཡ་དང་ཡིད་ཤོར་ཡ་དང་འདོད་ཆགས་སྐྱེ་ཡ་གི་ཅ་ལག་རྐྱང་རྐྱང་ལྟ་བསྡད་ཡ་མ་གཏོགས་སློབ་སྦྱོང་བྱེད་ཡ་སྐོར་དེ་ཞེ་དྲག་ཞེ་དྲག་ལྟ་གི་མེད་པ་ཡིན་པ་ཡིན་ན། ང་ཚོས་ལག་པ་ལ་ཁ་པར་བཞག་པ་དེ་ཚོ་འཕྲོ་བརླག་རང་ཆགས་འགྲོ་གི་ཡོད་རེད། ཁྱེད་རང་ཡང་ཀླད་པ་འཕྲོ་བརླག་རེད། དུས་ཚོད་འཕྲོ་བརླག་རེད། སྒོར་མོ་འཕྲོ་བརླག་རེད། དེ་ཡིན་ཙང་དེ་མ་མཐའ་ཡིན་ན་ཉི་མ་གཅིག་ལ་ད་ལྟ་ང་ཚོ་ད་ཆིང་ཧྭ་སློབ་གྲྭ་ཆེན་མོ་གི་ད་ལོ་ཞིབ་འཇུག་བྱས། ན་ནིང་2024་ལོར་ཞིབ་འཇུག་བྱེད་དུས་ཀྲུང་གོ་རྒྱལ་དམངས་ཀྱི་ད་རྒྱལ་ཡོངས་ཀྱི་དམངས་ཀྱི་ད་མི་མང་གི་ཁ་པར་ལྟ་ཡག་གི་དུས་ཚོད་དེ་ཉི་མ་རེ་རེ་ཆུ་ཚོད་6་རེད་ཤག 2017་ལོ་ལ་ཞིབ་འཇུག་བྱེད་དུས་ཉི་མ་རེ་རེ་དེ་ནི་ཆུ་ཚོད་3་ལྟ་གི་འདུག་ཟེར་དེ་འདྲའི་གཏན་འཁེལ་བཟོས་ཤག་ད་ལོ་ཁོང་ཚོ་འཆད་ཁྲིད་ཀྱི་ནང་ལོགས། དེ་འདྲ་ཡིན་ཙང་ཆུ་ཚོད་6་ལ་ང་ཚོས་ལྟ་གི་ཡོད་རེད། ཉི་མ་གཅིག་ལ་ཁ་པར་ཆུ་ཚོད་6་ལ་ལྟ་གི་ཡོད། ཆུ་ཚོད་6་དེ་གི་ནང་ལོགས་ནས་མ་མཐའ་ཡིན་ན་ཆུ་ཚོད་ཕྱེད་ཀ་ཅིག་ཆུ་ཚོད་ཕྱེད་ཀ་ཅིག་ད་སློབ་སྦྱོང་གི་ཐོག་ལ་བཏང་པ་ཡིན་ན་མ་ཤེས་པ་ཡོད་མ་རེད་བསམ་གི་འདུག་ང་རང་འདྲ་ཡིན་ན་ད་ལྟ་ཡུལ་ལུང་ཚང་མ་སྐད་ཤེས་ཀྱི་མེད། མདོ་དབུས་ཁམས་གསུམ་སྐད་ཤེས་ཀྱི་ཡོད་རེད། ས་ཆ་ལ་ལ་ལ་མ་ཤེས་པ་ཡོང་གི་འདུག་དཔེར་ན་ཉག་རོང་འདྲ་བ་དང་དེ་འདྲས་མ་ཤེས་པ་ཡོང་གི་འདུག་དེ་ཡིན་པ་ཡིན་ན་ཚུར་གོ་ཐུབ་ཀྱི་འདུག་ད་ས་ཆ་ག་པར་འགྲོ་ན་སྐད་མ་གོ་ཡ་སེམས་ཁྲལ་ཅི་ཡང་མེད་བསམ་གྱི་ཡོད། དེ་གང་ཡིན་ཟེར་ན་ངས་ཆེད་དུ་ང་སློབ་གྲྭ་སོང་རྒྱུ་ཡོད་མ་རེད། རྒན་ལགས་བསྟེན་རྒྱུ་ཡོད་མ་རེད། བརྙན་འཕྲིན་དང་། རླུང་འཕྲིན་དང་། དེ་འདྲས་རྐྱང་རྐྱང་ལ་བལྟས་ནས་ཨ་ནི་ཤེས་པ་དེ་འདྲས་ཅིག་རེད། དེ་ཡིན་ཚ་དུས་དེ་བྱས་མཐའ་མ་དེ་ལ་ཨ་ནི་མི་རིགས་ད་ང་ཚོ་གི་ད་ལྟ་ཡུལ་ལུང་སོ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 ་མདོ་དབུས་ཁམས་གསུམ་སྐད་ལ་ཁྱད་ཆོས་མ་འདྲ་བ་ཡོད་རེད། དཔེ་བཞག་ན་ལྷ་ས་གི་སྐད་ལ་དབྱངས་ཀྱི་སྒྲ་དེ་ཡག་པོ་ཞེ་དྲག་ཡོད་རེད། ལགས་སོ། དེ་ནས་གཅིག་གི་ཨ་གི་གུ་ཨི། ཨ་ཞབས་ཀྱུ་ཨུ་ཟེར་ནས་ཁོ་ཨི་ཨུ་གི་སྒྲ་དེ་ཚོ་ཡག་པོ་ཞེ་དྲག་ཡོང་གི་འདུག་བ། ལགས་སོ། ཨ་མདོ་གི་སྐད་འདྲ་ཡིན་ན་སྔོན་འཇུག་དང་རྗེས་འཇུག་གི་སྒྲ་དེ་ཡག་པོ་ཞེ་དྲག་ཡོང་གི་རེད། ལགས་སོ། དཔེ་བཞག་ན་བཀའ་དྲིན་ཆེ་ཟེར་ཡ་བྱུང་ན་བཀའ་ཟེར་དུས་སྐབས་སུ་དང་པོ་ནས་བ་གི་སྒྲ་དེ་སླེབས་བསྡད་ཡོད་རེད། བཀའ་དྲིན་ཆེ་དེ་ན་གི་སྒྲ་དེ་ཡག་པོ་ཡོང་གི་འདུག་བ། ད་ཁམས་པ་གི་སྐད་འདྲ་ནང་ལ་ཡིན་པ་ཡིན་ན་ཁོ་རང་ག་རེ་ཡོང་གི་རེད་ཟེར་ན་མིང་གཞི་གི་སྒྲ་དེ་ཡག་པོ་ཡོང་གི་རེད། དཔེ་བཞག་ན་ང་ཚོ་གི་ནམ་རྒྱུན་ཀ་ཅ་ཏ་པ་ཙ་རྣམས་ཕོ་རེད་བ། དེ་ཡིན་ཙང་དུས་ཀ་དང་ཏ་དང་དེ་ཚོ་གི་སྒྲ་དེ་ཚོ་དྲག་པོ་ཡོང་དགོས་ཀྱི་ཡོད་དུས། དཔེ་བཞག་ན་སྟོབས་ལྡན་སྐྲག་མོ་ཅིག་སྐྲག་ཐིག་ཟེར་ན། ལྷ་ས་སྐད་ཀྱི་ནང་དེ་ག་ས་ཤུགས་ཆེན་པོ་ཡོང་གི་མ་རེད། སྟོབས་ལྡན་ཞེ་པོ་ཅིག་ཞེད་སོང་ཟེར་དུས་ཅིག་སྐྲག་མོ་ཅིག་སྐྲག་ཡོད་པ་སྣང་བ་ཡོད་མ་རེད། ཁམས་སྐད་ཀྱི་ནང་ནས་སྟོབས་ལྡན་སྐྲག་མོ་རེད་སྐྲག་ད་ཟེར་དུས་ཕ་ཏ་དང་སྐྲག་གི་སྒྲ་དེ་ཚོ་གི་ཕ་ངོ་མ་སྟོབས་ལྡན་འདར་དུ་སོང་སར་བསམ་བསམ་གི་སྒྲ་དེ་འདྲ་ཡོང་ཐུབ་ཀྱི་ཡོད་རེད། དེ་ཡིན་ཙང་དུས་ང་ཚོས་མདོ་དབུས་ཁམས་གསུམ་གྱི་སྐད་དེ་མི་ཁ་ཤས་ཅིག་གིས་ད་དེ་ཨོ་ད་དེ་མི་རིགས་གཅིག་ལ་སྐད་མང་པོ་ཅིག་རྙོག་དྲ་རེད་ཤག་བསམ་གི་རེད་དེ། དེ་སོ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 ་ལ་ཁྱད་ཆོས་ཡོད་རེད། དེ་ཡིན་དུས་ཚང་མས་ཨང་དང་པོ་ངའི་རེ་བ་ཡིན་ན་དགའ་དགོས་ཀྱི་རེད། རང་ལ་དགའ་དགོས་ཀྱི་རེད། རང་རང་གི་ཤ་ཁྲག་ལ་དགའ་དགོས་ཀྱི་རེད། ང་ང་རང་ལ་དགའ་དགོས་ཀྱི་འདུག་ང་ལ་དགའ་ཡོང་དུས་དེ་ནས་ངའི་སྐད་དང་ངའི་ཟ་མ་ལ་དགའ་ཡོང་གི་རེད། དེ་ལ་དགའ་ཡོང་དུས་ཁྱེད་རང་གི་དེ་དགའ་བའི་རྒྱུ་མཚན་དེ་ལ་བརྟེན་ནས་དེ་རིན་ཐང་ཤེས་ཡོང་གི་རེད། རིན་ཐང་དེ་ཤེས་ཡོང་དུས་ཁྱེད་རང་ལ་ཡ་ད་རྒྱ་སྐད་དུ་མ་སོང་ན་文化自信ཟེར་གི་འདུག་བ། ད་ཅིག་རིག་གནས་ཀྱི་སྙིང་སྟོབས་དེ་རང་བཞིན་གྱིས་སྐྱེ་ཡོང་གི་རེད། རིག་གནས་ཀྱི་སྙིང་སྟོབས་དེ་མེད་ཚར་དུས་ནི་ང་ཚོས་ག་དུས་ན་གཞན་ལ་ཁ་གདངས་བྱས་བསྡད་དགོས་ཁེལ་གི་རེད། དེ་ཡིན་ཚར་དུས་ནི་ཚང་མས་དེ་ལ་དོ་སྣང་དམིགས་བསལ་བ་བཟོ་དགོས་ཀྱི་རེད་བསམ་གི་འདུག་ལགས་སོ་ལགས་སོ། ད་སྤྱིར་བཏང་མདོ་དབུས་ཁམས་གསུམ་སྐད། ད་ཁམས་པ་ཡིན་ན་ཁམས་པ་བཤད་སྟངས་ཡོད་རེད་བ། ཨ་མདོ་ཡིན་ན་ཨ་མདོ། དབུས་གཙང་ཡིན་ན་དབུས་གཙང་། དེ་ཡིན་དུས། ཁམས་པ་དཔེར་ན་ཁམས་པ་འདྲ་བོ་ཡིན་ན་ཡང་ལུང་པ་མང་པོ་ཡོད་རེད་བ། ད་ཡུལ་ལུང་མི་འདྲ་བ་མང་པོ་ཡོད་རེད། དེ་ཚོ་ལ་ཡང་རེ་རེ་ལ་རེ་རེ་བཤད་སྟངས་འདབ་ཏོག་ཙམ་མི་འདྲ་ལས་རེད། ཡང་ན་བཤད་སྟངས་ཀྱི་ཡི་གེ་འདོན་སྟངས་ཡིན་ན་ཡང་མི་འདྲ་ཏོག་ཙམ་ཡོད་རེད། དེ་ད་ལྟ་རྒྱ་ཡིན་ན་ཡང་ང་ཚོ་དྲང་མོ་བཤད་ན། ང་ཚོ་མདོ་དབུས་ཁམས་གསུམ་སྐད་འདྲ་གི་མ་རེད་ཟེར་ནས་སྣང་མེད་བྱས་ཡོད་འདུག་མང་པ་ཅིག་དེ་བྱས་ཡོང་དུས་སྐབས་ཐོག་ལ་ག་རེ་རེད་ཅེས། སེམས་ཕམ་པོ་འདྲ་རེད་འདུག་དྲང་མོ་བཤད་ན་ག་རེ་རེད། ཀོང་ཏུང་དང་སི་ཁྲོན་གྱི་སྐད་རྩ་འདྲ་མ་རེད། ལགས་སོ་ལགས་སོ། ད་ལྟ་ང་ཚོ་རྒྱ་སྐད་འདུག་བ། རྒྱ་སྐད་འདི་ཡིན་འདྲ། 普通话ཟེར་ཡང་སྐད་འདྲ་གི་མི་འདུག་བ། དཔེར་ན་ཧྲན་ཏུང་ཡིན་ན་ཧྲན་ཏུང་སྐད་ཡང་འདྲ་གི་མི་འདུག་དེ་ཡིན་ན་ཡང་ཁོང་ཚོ་སྤྱི་སྐད་ཀྱི་ཁ་ནས་ད་བ་འདུག་གི་འདུག་བ། ག་རེ་ཡི་གེ་ག་རེ་བྲིས་ན་འདྲ། ང་ཚོ་ད་རྒྱ་ཡིག་འདྲ་པོ་འདྲ་པོ་རེད་འདུག་བ། བོད་ཡིག་དེ། དེ་ཡིན་དུས་བོད་ཡིག་ང་ཚོ་ཁ་ཤས་ཀྱིས་ངས་ཁ་སང་དེ་ནས་བུ་མོ་ཅིག་ལ་དྲིས་ཡིན་པ། དེ་ག་རེ་རེད། ལྷ་མོ་ཆུང་ཆུང་། བྲོ་རྡུང་རྡུང་མཁན་ཡོད་བ། ནོ་རེད། དེ་མོ་སྤྱིར་བཏང་མང་པོ་ཅིག་ལ་ངས་མ་གོ་རེད་ཟེར་རེ་བ་ཞུ་གི་ཡིན། དེ་ད་བཙོག་པོ་འདུག་ཟེར། ཁོང་ཚོ་གི་མི་རེ་གཉིས་རེ་དོན་དག་མ་རེད་ཟེར། མི་མང་པོ་ཅིག་སྤྱི་ཚོགས་ན་གཞོན་ཐམས་ཅད་ཕན་ཐོགས་འགྲོ་གི་རེད། བསྐུལ་མ་ཡིན་ཟེར་ནས་དེ་འདྲ་ཅིག་མང་པོ་བསྐུར་སོང་དྲ་ཐོག་ལ། དེ་ཡིན་དུས་སྤྱིར་བཏང་དེ་འདྲ་པོ་ཡིན་ན་ཡང་མོ་རང་ག་རེ་ལབ་གི་འདུག་ཟེར། ད་སྤྱིར་བཏང་མོ་རང་གི་མོ་རང་གི་སྐད་ཤེས་ཀྱི་འདུག་བ། ཀན་ལྷོ་གི་སྐད་ཤེས་ཀྱི་འདུག་དེ་དེ་ནས་ཡང་ཅིག་མོ་རང་ག་རེ་ལབ་གི་འདུག་ཟེར་ན་སྣང་མེད་དུ་བྱས་ཡོང་འདུག་གཞན་དག་ང་གི་ང་ཚོ་མདོ་དབུས་ཁམས་གསུམ་སྐད་ཁ་ཁ་རེད་ཟེར་ལབ་སྟེ། མདོ་དབུས་ཁམས་གསུམ་སྐད་ཁ་ཁ་རེད། ཨ་མདོ་ཨ་མདོ་སྐད་རེད། དབུས་གཙང་དབུས་གཙང་སྐད་རེད། ཁམས་པ་ཁམས་པ་སྐད་རེད་ཟེར། དེ་ནས་ཨ་མདོ་ཨ་མདོ་སྐད་རེད། ང་ཕ་ཡུལ་སྐད་བརྗེད་མེད་ཡ་ཟེར་ཡ་འདྲ། དེ་འདྲ་དེ་གཞན་དག་དེ་སྣང་མེད་ལ་གཡུག་གི་འདུག་དེ་ཡིན་དུས་སྤྱིར་བཏང་མོ་རང་འདྲ་ཡིན་ན་ཁ་དེ་ལྟ་བུ་རེད། ང་འདྲ་པོ་ཡིན་ན་ཡང་དེ་ལྟ་བུ་རེད། དྲང་མོ་བཤད་ན། དེ་ཡིན་དུས་ང་ཚོ་ཚང་མ་དེ་དཔེ་ཡིན། དཔེར་ན་ང་ཚོ་ཚང་མ་དེ་བཟང་ངན་ག་རེ་ཡིན་ན་ཅིག་མཉམ་དུ་བསྡུ་ལེན་བྱེད་འདུག་ན་གྲོས་བསྡུར་བྱས་ན་ཡག་པོ་ཡོད་རེད་བ། དེ་ནས་ག་རེ་རེད། ད་གཙོ་ཆེ་བ་ད་ལྟ་ང་དེ་འདྲ་ཅིག་འགྲོ་འདུག་འདི་ཁ་ཤས་ཅིག་གིས་རྒྱ་སྐད་ལབ་ཡོང་དུས་ཞབས་འདྲེན་རེད་ཟེར་ནས་མང་པོ་ཅིག་གིས་སྐྱོན་བརྗོད་སྤེལ་ཡོང་གི་འདུག་དེ་སྤེལ་ཡོང་དུས་ཙམ་པ་ལ་དེ་ག་རེ་རེད། ད་བསྐུལ་མ་འདྲ་ད་ཐེབས་ན་སྔོན་མ་ཐེབས་སོང་གི་རེད་བ། མང་པོ་ཅིག་སྤེལ་རེད། རྗེས་ཕྱོགས་ཡིན་ན་དེ་འདྲ་མ་སྤེལ་རོགས་ཟེར་ནས་ཞུ་གི་ཡིན། ག་རེ་རེད་ཟེར་ན། ཡང་རྗེས་མ་མི་ཚོ་ལ་སེམས་ཁམས་ལ་ཡང་མི་འདྲ་བ་ཐེབས་འགྲོ་གི་རེད་བ། དེ་ཡིན་དུས་ང་གི་དྲི་བ་འདྲི་ལས་ཡང་ཅིག་ཕ་ལུ་མ་དེ་གི་ཡང་སྐད་ཆ་ལབ་རོགས་བྱེད་གི་མི་འདུག་ག་རེ་ཟེར་ན། རྒྱ་སྐད་བཤད་ཡ་དེ་དཔེ་མི་སྲིད་གལ་ཆེན་པོ་རེད་ཤག་ང་ཚོས་དཔོན་པོ་ཅིག་ལ་ཡ་ཅིག་ཁ་བརྡ་ཅིག་བཟོ་དགོས་ན་ཡང་། ཨ་ནི་ང་ཚོས་ཅིག་དངོས་གནས་དྲང་གནས་ཀྱི་མ་རྒྱལ་ནང་ཅིག་ལས་ཀ་ཅིག་ལས་དགོས་ན། དེ་ནི་དངོས་གནས་ང་ཚོ་རྒྱ་སྐད་བཤད་ཡ་དེ་དཔེ་མི་སྲིད་གལ་ཆེན་པོ་རེད། དེ་ང་ཚོ་ད་ཀྲུང་གོ་གི་ཐུན་ཁོ་རེ་སྤྱི་སྐད་དེ་རེད། དེ་རེད། དེ་ང་ཚོ་ཤེས་དགོས་ཀྱི་རེད། ཡིན་ན་ཡང་དེ་གཅིག་པོ་ལ་ཁ་གདངས་ནས་འགྲོ་བཞག་དུས། དེ་ནི་ང་ཚོ་རྗེས་མ་རང་ས་རང་ཡུལ་གྱི་དེ་ནི་མི་དང་ཁ་བརྡ་མ་ཐུབ་པ་གང་འཚམ་ཅིག་ནས་ཨ་ཡེ་ཨ་མྱེས་དང་ང་གཉིས་ཀྱི་བར་ལ་བར་ཐག་རིང་འགྲོ་གི་རེད། ད་དེ་བར་ཐག་རིང་སོང་ན་ཧང་སང་ཡ་ཡོད་མ་རེད་ཟེར་བ། ཨ་ཡེ་ཨ་མྱེས་ཤི་འགྲོ་གི་རེད་ལ། རེད་ལ། ཡིན་ནའི་ཡང་མཐའ་མ་དེ་ག་རེ་ཆགས་འགྲོ་གི་རེད། ཁྱེད་རང་མཐོ་སྒང་དེར་འཚོ་བ་སྐྱེལ་དགོས་དུས་སྐྱེལ་མ་ཤེས་ཡ་ཅིག་ཆགས་འགྲོ་གི་རེད་བསམ་གི་འདུག་ལགས་སོ། དེ་ཡིན་ཚར་དུས་ང་ཚོ་ད་གནད་འགག་ཆེ་ཤོས་འདྲ་པོ་དེ། ཁྱེད་རང་འཛམ་བུ་གླིང་གི་ས་ཆ་ག་པར་འགྲོ་ན་ཡང་། མདོར་ན། ཁྱོད་སུ་ཡིན་ཟེར་སྐད་ཆ་ཅིག་དྲིས་ཡོང་གི་རེད་ལ། ཁྱོད་ག་ནས་ཡིན་ཟེར་སྐད་ཆ་ཅིག་དྲིས་ཡོང་གི་རེད། ཁྱོད་ག་པར་འགྲོ་གི་ཡིན་ཟེར་སྐད་ཆ་ཅིག་དྲིས་གི་རེད། མ་གཞི་ནས་མི་སུ་དང་སུ་ཡིན་ན་ཁྱོད་ག་ནས་ཡོང་ཡིན། ད་ལྟ་ག་རེ་བྱེད་ཀྱི་ཡོད། མ་འོངས་པ་ག་པར་འགྲོ་མཁན་ཡིན་ཟེར་སྐད་ཆ་ཞིག་ད། འཚོ་བའི་ནང་རང་བཞིན་གྱི་སྐད་ཆ་དེ་སླེབས་ཡོང་གི་རེད་པ། རེད་ལ། དེ་ཡིན་ཙང་ཁྱོད་ག་ནས་ཡོང་པ་ཡིན་ཟེར་ལབ་ན། ང་མཐོ་སྒང་ནས་ཡོང་པ་ཡིན་ཟེར་སྐད་ཆ་དེ་རེད་མ་གཏོགས། ཁྱེད་རང་གིས་ཅིག་ང་ས་ཆ་གཞན་དག་ཅིག་ནས་ཡོང་པ་ཡིན་ཟེར་སྐད་ཆ་བཤད་ཐུབ་ཡ་ཡོད་མ་རེད། དེ་ནས་ཁྱེད་རང་ད་ལྟ་ག་རེ་བྱེད་ཀྱི་ཡོད་ཟེར་དུས། ཨ་ནི་ང་འདི་ལས་ཀྱི་ཡོད། ང་འདི་འཚོ་བ་འདི་སྐྱེལ་གྱི་ཡོད། འདི་ཟ་གི་ཡོད་ཟེར་ཡ་སྐད་ཆ་ཅིག་བཤད་དགོས་ཀྱི་རེད་པ། མ་འོངས་པ་ག་རེ་བྱེད་མཁན་ཡིན་པ་ཟེར་དུས་ཙམ་པ་ལ། མ་འོངས་པ་ག་རེ་ཆགས་ནས་ཆགས་ཟེར་ལབ་སོང་ན། མི་གིས་ཁྱེད་རང་ལ་རང་བཞིན་གྱི་ལྟ་སྟངས་ལོགས་ཀ་ཅིག་ལྟ་ཡོང་གི་རེད། དེ་ལྟ་གནད་འགག་ཆེན་པོ་ཞེ་དྲག་ཆགས་བསྡད་ཡོད་རེད། དེ་ཡིན་ཙང་དུས་ང་ཚོས་འདི་ཚོ་མ་ཤེས་པ་ཡིན་ན། མ་འོངས་པ་གཅིག་ལ་ང་ཚོར་ད་དཀའ་ངལ་དང་དེ་ནས་ད་ག་འདྲ་སོང་རེད། སོ་སོའི་འཚོ་བ་སྐྱེལ་ཡ་ལ་དཀའ་ཁག་ཆེར་ཆེར་འགྲོ་གི་རེད་བསམ་གི་འདུག་ལགས་སོ་ལགས་སོ། ད་ད་ལྟ་རྒྱལ་ཁབ་སྲིད་ཇུས་བཟང་པོ་འདིའི་འོག་ནས་ང་ཚོ་གི་སོ་སོ་ཕ་སྐད་མ་ཡིག་ཤེས་དགོས་རེད་ཟེར། དེ་འདྲ་བྱས་ནས་ད་སྐད་ཡིག་དེ་རྒྱུན་འཁྱོངས་དགོས་རེད་ཟེར། སྐད་ཡིག་གཅིག་ད་མི་རིགས་གཅིག་གི་སྐད་ཡིག་གཅིག་དེ་ད་ཆད་སོང་པ། མི་རྒྱུད་ཆད་སོང་པ་ཡིན་ན། དེ་ནི་ད་ང་ཚོ་ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་ལ་མི་རིགས་56ཡོད་རེད་བ། དེ་ནང་མི་རིགས་གཅིག་ཉུང་འགྲོ་དེ་ནི་55མ་གཏོགས་ཡོད་མ་རེད་བ། དེ་ཡིན་དུས་ཡང་སེམས་ཕམ་པོ་རེད། དེ་ཡིན་དུས་ང་ཚོ་གི་སྐད་དེ་ཡང་ཅིག་གཟི་བརྗིད་ལྡན་པ་ཅིག་རེད་བ། དྲང་མོ་བཤད་ན། དེ་ཡིན་དུས་ང་ཚོ་གི་ སྐད་འདི་ང་བསམ་ན་ཡུན་རིང་གནས་ཟེར་ན་ཡང་དེ་ཙམ་རེད་འདུག་དྲན་གྱི་འདུག་ད་ལྟ་མི་དེ་ཚོ་མདོག་ལྟ་ཡོང་དུས་དངོས་གནས་དྲང་གནས་ད་ང་ནི་ས་ཆུང་ཚར་དུས་ཕལ་ཆེར་རྒྱ་སྐད་མ་གཏོགས་བོད་སྐད་ཆེན་པོ་ཤེས་མཁན་ཧ་ལས་པ་ཉུང་གི་འདུག་ལགས་སོ། དེ་ཡིན་དུས། ཡང་བསྐྱར་གཞས་ཅིག་བཏང་ཚེ། གཞས། ད་ངའི་རེ་བ་ཡིན་ན་ག་འདྲ་ཟེར་དགོས་རེད། ད་ད་ལྟ་སྲིད་ཇུས་བཟང་པོ་དང་ཅིག་ཆབ་སྲིད་དེ་ཚོ་ཧ་ཅང་གི་ཚགས་ཚུད་པོ་དང་སྒྲིག་གཞི་བརྟན་པོ་དང་དེ་ནས་ཅིག་དེ་འདྲས་ཡིན་པའི་དུས་སྐབས་འདི་དང་ལྷག་པར་དུ་ཅིག་རིག་གནས་ཀྱི་ད་ཐོག་ལ་ཡ། རྒྱལ་ཁབ་གཞུང་གིས་ཤུགས་བརྒྱབ་པའི་སྒང་དེའི་སྒང་ལ་ཡ་དམིགས་བསལ་གྱི་ད་བདེ་ཐང་དང་རིག་གནས་ཟེར་དུས་ད་ལོ་ན་ནིང་དུ་བར་དེ་ང་ཚོ་ད་ཅིག་ཤེས་ཀྱི་འཕེལ་རྒྱས་དེ་ཧ་ལས་པ་ཤུགས་ཆེན་པོ་འཛམ་གླིང་གི་ཐོག་ནས་ཡང་ད་ཅིག་ཁོ་གཞན་གྱི་ཁ་གཏད་མ་ཆོག་ཡག་གི་རྒྱལ་ཁབ་འདི་འདྲ་ཞིག་ཆགས་བསྡད་ཡོད་རེད། དེའི་སྒང་ལ་ད་ང་ཚོ་གི་ཅིག་རིག་གནས་ཀྱི་སྙིང་སྟོབས་དེ་དང་བདེ་ཐང་གི་རྨང་གཞི་དེ་གཉིས་ཀ་ཡོད་ཚར་ན་ཨ་ནི་འཛམ་བུ་གླིང་གི་ཐོག་ནས་ད་ང་ཚོ་དམིགས་བསལ་གྱི་རྒྱལ་ཁབ་ཅིག་ཆགས་འགྲོ་གི་ཡོད་རེད། དེ་ཡིན་ཚར་དུས་ད་ལྟ་ང་ཚོ་གི་ད་ཤུགས་རྒྱབ་ས་དེ་ཡིན་ཚར་དུས་ཚང་མས་དེ་ནི་སྐད་ཡིག་དེ་ད་གལ་ཆེན་པོ་རེད་བསམ་གྱི་འདུག་དེ་ནས་ང་ཚོ་བོད་མི་རིགས་ཀྱི་སྐད་དང་ཡི་གེ་ནས་མཚོན་པའི་རིག་གཞུང་འདི་གིས་ཀྲུང་ཧྭ་མི་རིགས་ཀྱི་རིག་གནས་ཀྱི་ད་ཆ་ཤས་ཆེན་པོ་ཅིག་ཟིན་བསྡད་ཡོད་པ་མ་ཟད་པའི་དེ་ལ་ལེགས་སྐྱེས་ཆེན་པོ་ཅིག་ཕུལ་བསྡད་ཀྱི་ཡོད་རེད། དེ་ཡིན་ཚར་དུས་ང་ཚོས་འདི་ཚོ་བརླག་པ་ཡིན་པ་ཡིན་ན་གཞན་དག་གིས་དེ་རྩ་བ་ནས་བརླག་ཤེས་ཀྱི་མ་རེད། ང་ཚོས་མཐོང་གསལ་ལྟར་རེད། འདི་བ་ནས་ཁོ་ཚོ་གི་དུག་ལོག་དེ་འདྲའི་གོན་ཅིག་མང་པོ་འགྲོ་གི་ཡོད་རེད། དེ་ཡིན་ན་ཡང་ཁོ་ས་གནས་ས་ཐོག་རང་ནས་སྐྱེས་སོང་འཇོག་གི་དུག་ལོག་གང་ལྟར་དེ་ལྟར་ལས་ས་འདྲ་གི་ཡོད་མ་རེད། དེ་ཡིན་ཚར་དུས་དེ་སོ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 ར་ཁྱད་ཆོས་ཡོད་རེད། དེ་ཡིན་དུས་དེ་ཚོ་གི་ཐོག་ནས་ང་ཚོ་གི་ངེས་པར་དུ་བསམ་བློ་བཏང་དགོས་ཀྱི་རེད་བསམ་གི་འདུག་རེད་རེད་རེད། ཐ་ན་ད་ད་ལྟ་ཁྱིམ་ཚང་གཅིག་དཔེར་ན་ང་རང་ཆུང་ས་ཡོད་རེད་བ། སྤུ་གུ་ཆུང་ཆུང་ཡོད་རེད། དེ་ནས་སྤུ་གུ་ཆུང་ཆུང་དེ་ཨ་བུ་དེ་ཚོ་བར་ལ་ཁ་བརྡ་ཨ་མྱེས་དེ་ཚོ་བར་ལ་ཁ་བརྡ་འཕྲོད་གི་མི་འདུག་བ། དེ་ཡིན་དུས་ཁ་ཤས་དངོས་གནས་འཕྲོད་གི་མི་འདུག་དེ་མི་འཕྲོད་དུས་དེ་ནས་ཁྱིམ་ཚང་གི་མི་དང་། དུས་རིམ་ད་མི་རབས་གཅིག་རེད་བ། མི་རབས་གཅིག་སྒང་ལ་གོ་བརྡ་མི་འཕྲོད་སྒང་དུ་སླེབས་ཡོང་དུས་དེ་ནི་ཡ་མཚན་པོ་རེད་འདུག་བ། རྗེས་མ་ལ་100%གི་གནོན་ཤུགས་ཆེན་པོ་ཡོད་རེད་བ། ད་དཔེ་བཞག་ན་སྤུ་གུ་གཅིག་གིས་རྒྱ་སྐད་དང་བོད་སྐད་གཉིས་ཀ་གཙང་གཙང་ཤེས་པའི་ཐོག་ཏུ་ད་དུང་དབྱིན་ཇི་སྐད་ཤེས་པ་ཡིན་པ་ཡིན་ན་སྤུ་གུ་དེ་མ་འོངས་པ་མི་ཚང་མས་ཡིད་སྨོན་སྐྱེ་ས་ཅིག་ཆགས་འགྲོ་གི་རེད་ལ། གཟི་བརྗིད་ཅན་ཅིག་ཆགས་འགྲོ་གི་རེད་ལ། ཁོ་རང་ཡང་ག་པར་འགྲོ་ན་ལས་སྙིང་སྟོབས་ཡོད་མཁན་ཅིག་ཆགས་ཀྱི་རེད། གལ་སྲིད་ཁོ་རང་སྐད་རིགས་གཅིག་མ་གཏོགས་མ་ཤེས་ན་ག་པར་འགྲོ་ནས་ཁོ་ཉམ་ཆུང་ཅིག་ཆགས་བསྡད་ཀྱི་རེད། ནུས་པ་ཞེ་དྲག་མེད་མཁན་ཅིག་ཆགས་བསྡད་ཀྱི་རེད། ད་ལྟ་སྤྱི་ཚོགས་ཀྱི་ཐོག་ལ་ཡང་ཅིག་ཁ་ཤས་ཅིག་གིས་བོད་ཡིག་རྐྱང་རྐྱང་བྲིས་དགོས་རེད་ཟེར་འུར་བརྒྱབ་བསྡད་མཁན་ཅིག་འདུག་སྟེ། དེ་ཚོ་ཁ་ཤས་ཅིག་གིས་བོད་སྐད་མ་གཏོགས་པ་བོད་ཡིག་མ་གཏོགས་པ་ཅི་གང་ཅིག་ཤེས་ཀྱི་ཕལ་ཆེར་ཡོད་ཀྱི་མ་རེད། དེ་ཡིན་དུས་མར་རྒྱ་གྲོང་ཆེ་ས་ཅིག་ལ་འགྲོ་ན་ཁོ་ཉམ་ཆུང་ཅིག་ཆགས་འགྲོ་གི་རེད། གང་ཟེར་ན་སོ་སོའི་སྐད་ཡིག་དེ་གཅིག་པོ་མི་ཤེས་ཀྱི་མ་རེད་པ། དེའི་སྒང་ལ་རྒྱ་ཡིག་རྒྱ་སྐད་ཧྲ་ཐག་ཐག་ཅིག་ཤེས་སོང་ན་ཁོ་སྤོབས་པ་ཅིག་སྐྱེ་གི་རེད། ད་ཡང་རྒྱ་སྐད་རྒྱ་ཡིག་དེ་གཅིག་པོ་མི་ཤེས་མ་ཤེས་ན་མ་འོངས་པར་སྤུ་གུ་དེ་ག་པར་འགྲོ་ནས་ལས་བཅོས་མེད་འགྱོ་བཟོ་ཞིག་དང་མཐོང་ཅིག་སོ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 ་རིན་ཐང་མེད་འགྱོ་ཆགས་ཡོང་གི་རེད། དེ་ཡིན་ཚར་དུས་སྐད་ཡིག་དེ་ཚོ་ང་ཚོ་ཆུང་ཆུང་སྐབས་སུ་ནས་མང་པོ་ཅིག་ཤེས་ཐུབ་ཀྱི་རེད། ཁ་སང་ཕྱི་རྒྱལ་རྨོ་ལགས་ཅིག་གིས་ནི་མོ་རང་གི་བུ་མོ་ལ་ཡ་སྐད་རིགས་དྲུག་ཤེས་ཀྱི་ཡོད་ཟེར་གྱི་འདུག་ད་ལྟ་ལོ་11་12་ཅིག་མ་གཏོགས་མ་རེད། ཆུང་དུས་སྐབས་སུ་ག་ཚད་ཀྱི་ད་ནི་སྤུ་གུ་དེ་ལ་སྐད་ཡིག་མང་པོ་ཤེས་ན་འདི་ག་ས་ཞིག་སྐད་ཡིག་མང་པོ་ཤེས་ཡག་གི་ཕན་ཐོགས་ཀྱི་རེད་ཟེར་གྱི་འདུག་ཨ་ནི་ངའི་རེ་བ་དེ་ལ། དེང་སང་ཕ་མ་མང་པོ་ཅིག་གིས་ངས་བོད་སྐད་ཤེས་ཀྱི་ཡོད་དེ་སྤུ་གུ་བོད་སྐད་བཤད་རོགས་བྱེད་ཀྱི་མི་འདུག་ཟེར་གྱི་འདུག་དེ་ག་རེ་ཟེར་དུས་ཁྱེད་རང་ཕར་ལན་བརྒྱབ་བསྡད་ཀྱི་ཡོད་ཙང་དེ་གི་རེད། སྤུ་གུ་གིས་ཚུར་ག་རེ་བཤད་ན་ཡང་དེ་ལ་ཕར་ལན་བརྒྱབ་བསྡད་དུས་སྤུ་གུར་ཁྱད་པར་གང་ཡང་ཡོད་མ་རེད། གང་ལྟར་ཨ་མ་དང་གོ་བརྡ་འཕྲོད་ཀྱི་འདུག་བསམ་ནས་བཤད་འགྲོ་གི་རེད། དེ་ཡིན་དུས་ཚུར་བཤད་ཡ་དེ་ལན་བརྒྱབ་རྒྱུ་ཡོད་མ་རེད། ཨ་མ་ང་ཕྱི་ལོགས་འགྲོ་གི་ཡིན་ད་ཟེར་ལབ་ནས་ཅིག་སྐད་རིགས་གཞན་དག་ཅིག་ཐོག་ནས་ང་ཕྱི་ལོགས་འགྲོ་གི་ཡིན་ད་ཟེར་ལབ་ན། མ་གོ་མདོག་མདོག་ཅིག་བསྡད་ཡ་དེ་གལ་ཆེན་པོ་རེད། དེ་ནས་ཚུར་སྐད་ནང་ནས་ཡིན་པ་ཡིན་ན་བོད་སྐད་ཀྱི་ཐོག་ནས་ཨ་མ་ལགས་ང་ཕྱི་ལོགས་ལ་འགྲོ་གི་ཡིན་ད་ཟེར་ན། ཡོ་ཨ་མས་མགྱོགས་སུ་ལོག་ཤོག་ཨ་ཟེར་ཡ་སྐད་ཆ་དེ་བཤད་ན་གཞི་ནས་སྤུ་གུ་དང་གོ་བརྡ་འཕྲོད་ཀྱི་རེད། དེ་ཡིན་ཚར་དུས་ང་ཚོ་གལ་ཆེ་ཤོས་དེ་ཁྱེད་རང་ཚོར་སེམས་ཤུགས་ཡོད་ཟེར་ན་མེད་ཟེར་ན་དགའ་ཟེར་ན་མ་དགའ་ཟེར་ན། མདོར་ན་ཁྱེད་རང་གི་ལན་རྒྱབ་སྟངས་དེ་ཐོག་ནས་སྤུ་གུ་ལ་ཞེ་དྲག་ཡོང་གི་ཡོད་རེད། མཐའ་མ་དེ་ལ་ཨ་ནི་སྤུ་གུ་ལ་ཡ་ཁོ་རང་གི་སྐད་ཡིག་དེ་ལ་དགའ་པོ་བྱེད་ཤེས་ཡ་དེ་གལ་ཆེན་པོ་རེད། དེ་དགའ་པོ་ཆགས་དགོས་ཡོད་ན་ཨང་དང་པོ་ཁྱེད་རང་དགའ་དགོས་ཀྱི་རེད། དེ་གལ་ཆེན་པོ་རེད་བསམ་གྱི་འདུག་ལགས་སོ། ད་སྐད་ཆ་མང་པོ་རེད། ང་མ་གཞི་སྐད་བཤད་ཡ་མང་པོ་ཆགས་འགྲོ། ལགས་སོ་ལགས་སོ། ད་ལོས་ཟེར་ན་ངས།